ཨོ་ཡ་ཡ་ཡ། ཨོ་ཡ། ཁ་ཁ་ཀུ་ན་ཉིན་དེ་ཐ་ལི་དང་ཐུ་མ་མི་ག་མ་གོ་ཏུ། ཨོ་རྒྱ་ཡིན་ན་དུས་ན་རེད། རྒྱ་ཡིན་པོ། ཨ་ནི་འདི་ནང་ཚེ་རྒྱ་ཡིན་པོ་ལ་རྒྱ་ཡིན་པོ། ང་ཚོ་འདྲེ་ད་ལི་ཟེར་དུ་དེ་རིང་། ཆུ་བ་ཕུག་སོ། ཁྱེད་ཅག་ཀྱང་། ལ་ལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱབས་གནས་བླ་མ་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་གྱི་ཞབས་ལ་སྒྲུབ་པར་ཤོག། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྟོན་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། ཨོ་བསམ་འགྲོ་ངས་འདྲེ་ད་ལི་ག་འདྲ་བཟོས་སུ་བཏགས་ད། ད་ག་འོ་འོ་རེད། འདྲེ་ད་ལི་ཡག་པོ་ཆགས་ཆགས། ཡོད། གོམ་ཡག་ཡོད་པས། ད་ལྟ། ད་ལྟའི་ཁ་ལ་ས་འགྲོ། ཏའི་ཧུང་རང་། ད་ག་ག་ཡིན་ན་ཤིང་ཡོང་ཤིང་བྱེད་ཡོང་བས། ཤིང་གོ་བ་ཡོང་གོ་མ། ཡག་པོ་ཆགས་དེ་ཁ་ལ། ཡག་པོ་ཆགས་དེ། དེ། ཆུ་འཐུང་། ཀུན་བཟང་ཟ་མ་ཟ། དགོང་དག་ཟ་ཡིན། ད་ལ་ཟ་ཟ་ནི་ནང་བ་ཁྱེད་པ། ད་ནི་ཁྱེད་ལ་ཟ་ཡིན། ནང་ལ་ཁྱེད་ཁྱེད་ལ། དེ་ལ་ཁ་ལ་ཟས་ཟ་ཟ་བ། ད་ང་ཚོ་དེ་སྤོ་ཚང་ག་ཅིག་འདི་ཕྱི་དེར་ཁ་ལོག་རེད། རྐང་ཤིད་ག་ཅིག་ཤིད་ག་རེ་རོ་དེ་རིང་། འོ་དེ་ནི་དེ་རིང་ལས་ཀ་བྱེད་དེ་ཡོད་ད། སྤོ་ཚང་ག་ཅིག་ལ་འགྲོ་དེ་རེད། འདི་རྐང་པོར་ཤིད་ག་དེ་དོ། དེ་སྤོ་བོ་ཚེ་དབང་གི་ཁང་པ་དེ་ད་གང་ལ་མ་ལྟ་ན་དེ་ལྕགས་བཏང་བཞག་དེ་དེ་ཤིད་ག་རེད་དེ། ད་ལྟ་གར་དེ་དེ་ཁོ་ཚོ་ཤིད། ད་ལྟ་གར་རེད། སྤོ་ཚང་ག་ཅིག་དེ། 35 དོ། क्या? Seat मदद करना। सीट मदद करना। क्या सीट मदद? वास्तु के साथ में ले जा। सीट डाल देगा अभी। ओ, हाँ। बसो। ओ, हाँ। बसो। རང་ཡོད་དེ་ནི། ཨ་ནི། ཁྱེད་རང་གི་ཅི་མིང་ག་རེ། ཤི་བ་ན། ཤི་བ་ན་རེད། ཨ་ནི། བོད་པ་དང་ལས་ཀ་བྱས་ནས་ད་ལོ་ག་ཚོད་འགྲོ། བོད་པ་དང་ད་ལོ་ཆུང་ནས་ནི་འདི་ནས་ལས་ཀ་མང་པོ་ལས་ནས་ཉི་མ་ཉི་མ་འདི་པུ་རི་རེད། རི་རེད། ཨ་ནི་འདི་གམ་པ་གི་པུ་ར་མང་པོ་ལས། ཨ་ལས། ཨ་ནི། ལོ་ག་ཚོད་འགྲོ་ད་བོད་པ་དང་ལས་ཀ་བྱས་ནས། བོད་པ་དང་ལས་ཀ་བྱས་ནས་ཀམ་སེ་ཀམ་ལོ་40་འགྲོ་མ། ལོ་40་འགྲོ་གི་རེད། འགྲོ་གི་རེད། ཁྱེད་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་ད། ཞིང་ཁ་ལས་ཀ་རེ་བྱེད། ཨ་ནི་སོ་ཊར་མི་ལ་འགྲོ་ཡི། སོ་ཊར་མི་ལ་ཞིང་ཁ་ལས་ཀ་ཨ་ནི། འདྲ་མི་འདྲ་ལས་ཀ་རེ་ག་རེ་ལས་ན་འདི་ལས་ཀ་ལས་ཡིན་དེ། ག་རེ་ལས་ཀ་ཡིན་ན་བྱེད་ཀྱི་ཡོད། ལོ་ག་ཚོད་རེད་ཨ་ནི། ལོ་62། 62། ཨ་ནི། ང་ཚོ་ད། དེ་ག་རེ། ཞིང་ཁ་ལས་ཀ་དེ་ཚོ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་ཞིང་ཁ་ག་ཞིང་ཁ་ལས་ཀ་མ་ཀ་ན་ཡོད་ད་མ་ཀ་ཀོ་ལི་ལུ་ཡོད་ད། ལི་ལུ་ཡོད་ད་བན་ཌི་ཀོ་ཡོད་པོ་ར། ཨ་ལས། འདྲ་མི་འདྲ། ཨ་ནི་འདི་སེ་མ་ཀོ་ཡོད་ད། བར་ཏུ་བེ་ར་པོ་ར། ཨ་ལས་ནང་ག་ཅིག་ལས་ཀ་དེ་འདྲ་བསྐུར་ནས་བྱེད་ཀྱི་ཡོད། བྱེད་ཀྱི་ཡོད། ཨ་ལས་ནང་ལས་ཀ་ཅིག་ག་ལ་འོ་ཚེ་ཤིང་ལ་ད་འགྲོ་འགྲོ་འགྲོ་འོ་དེ་ས་ཤིང་ཚང་མ་བཟོ་ཡོད་ད་པོ་ར་འདི་ནི་ཅི་ཨ་ནི་ཀྲུང་ཀུ་ཀྲུ་ཡོད་ད། པོ་ར། དོང་བྲུས་ཡོད། ཨ་ནི་དེ་ག་རེ། ང་ཚོ་མ་གི་ཡར་བདུད་འདུལ་མགོན་པོ་དབུ་ས་འགྲོ་སུ་ཡོད། དབུ་ས་སུ་ཡོད། དབུ་ས་སུ་ཡོད། ཨ་ནི་དེ་མ་གི་དེ་རི་འགྲོ་བ། བྱ་བ་གི་རི་འགྲོ་བ་ས་བ་པོ་འོ་དེ་ལང་ཀ་དེ་སུ་ཡོད་མ། ཨ་ནི། ཨ་ནི་ལས་ཀ་ཡག་པོ་བྱེད་ཀྱི་འདུག་ཡིན་གོ་ནས་སླེབས་ཡོད་ད་ནང་གོ་རེད། པི་ཅི་པ་ལ་རེད། པི་ཅི་པ་ལ་རེད། ཞོགས་ཀས་ཆུ་ཚོད་ག་ཚོད་ཐོན་སླེབས་ཡོད་ནང་ལས་ཀ། ཞོགས་ཀས་མོ་ཊ་དེ་ཨུ་ཊི་པ་ལ་ཡིན་གོ་ཆུ་ཚོད་8་པ་ལ་འོ་དེ་ལ་སླེབས་ཚར་ཡིན་ཨུ་ཊི་པ་ལ། ཨ་ལས་8་པ་དང་ཨུ་ཊི་པ་ལ་སླེབས། ལས་ནས་ཨུ་ཊི་པ་ལ་ནི་ཀམ་པ་རྒྱ་ལས་འགྲོ་ལས་ཀ་ག་བ་ག་བ་ནི་ཕོན་ནམ་བར་མང་པོ་ཀི་ས་རེད། ང་ཚོ་པེ་པར་མི་དེ་ཡུ་ད་ཡེན་ད་ཀེ་ད་ཡེལ་ད་པུ་ར་ནམ་བར་པུ་ར་སྤྲད་ཚར་བ། ཨ་ནི་ཀེ་ད་ན་སམ་སམ་འགྲོ་བ་རེད། ཁྱོད་ཀྱི་ནམ་བར་པུ་ར་ཁོང་ཚོ་ཡོད་རེད། ཡོད་རེད་ཡོད་རེད། པེ་པར་དེ་མང་པོ་ཡོད་རེད། ཡེལ་ད་ང་བ་ལ་འགྲོ་ཡོད་རེད། ཡེལ་ལ་ཨ་ནི་ཡེན་ད་ཨི་ཤི་ལ་མ་ཨ་ནི་ཀེ་ལ་པུ་ར་ནམ་བར་ནང་པུ་ར་ཡོད་རེད། ཨ་ལས་ལས། ང་མང་པོ་ལས་ཀ་ལས་ཁེ་ལ་མང་པོ་ལས། སྤུ་ཡོད་རེད་ནི་ཁྱེད། ང་ས་ས་མ་ཁྱེད་ང་ནང་རེད། ཉི་མ་ཉི་མ་ནི་མང་པོ་ནང་རེད། ནི་མ་འདི་དགོན་པ་འགྲོ་ཐར་རེད། ཨ་ལས་ལས། རྒྱ་ཏིག་གི་འདི་རྒྱ་གར་གི་རྒྱ་ཏིག་གི་རེད་བ། འོ་དེ་མ་ཨ་ནི་ང་ས་ས་མ་ཁྱེད། མ་རེད་ཨ་ནི་ཁྱེད་རང་འདི་ག་རེ། ཆང་ས་རྒྱག་ཡ་མ་རེད། རྒྱག་མ་རེད། ད་གཅིག་པུ་ཅིག་རེད་ད། གཅིག་པུ་རེད། ཨ་ནི། ཨ་ནི་ཁར་སྤུན་ཀྱག་འགྲོ་ད་དེ་ཚོ་ག་བ་རེད། སྤུན་ཀྱག་པུ་ར་ཡོད་རེད། སྤུན་ཀྱག་ཆུ་ཆུ་པུ་ར་ཡོད་རེད། ང་སུ་ལྟར་འགྲོ་གི་མ་རེད། ང་མི་གཅིག་པ། ཁྱེད་རང་གཅིག་པུ་གཅིག་ལས་ཀ་བྱེད་ཉི་མ་གཅིག་ལ་པེ་ཤ་ག་ཚོད་རེད་ད། ཅམ་ཅམ་300་རག་གོ་སམ་ཅམ་300་རག་གོ་རེད། དེ་ལ་ཡོད་མ་རེད། ཉི་མ་རྟག་པ་ལས་ཀ་ཡིན་ན་རུ་བ། ཉི་མ་རྟག་པ་ལས་ཀ་རེད་དེ། རག་ན་རག་གོ་མ་ན་མ་རག་ན་མ་དེ། ཨ་ནི་ལས་ཀ་དེ་མི་རྟག་པ་མ་རག་ད་གལ་སྲིད་ལས་ཀ་མེད་ན། ལས་ཀ་མེད་དེ་དེ། གོལ་དེ་དེ། ད་པེ་ཅི་པ་ཨུ་ཊི་པ་དེ་པེ་ཅི་པ་དེ་དེ། ཨ་ལེ། ཨ་ནི། གཞན་པ་ད་ཁྱེད་རང་ཁ་ལག་འགྲོ་ད་བཟོ་མཁན་དེ་ཚོ་སོ་སོ་བཟོ་གོ་ར། སོ་སོ་ང་རང་ང་རང་བཟོ་རེད། མ་ནི་འདི་སང་ག་ན་ལ་དགོང་མོ་ནི་སུ་ཁ་ལག་ལེགས་ས་དེ་ཀ་རེད། ཨ་ནི། ལོ་ག་ཚོད་ལེན། 62། 62། ལོ་ཨོ་ཆེན་པོ་འདུག་ཨེ། འདུག་དེ་ག་ལ་ལས་ཀ་བྱེད་ན་ཡོད་ཡག་པོ་འདུག་མ་རེད། རེད་རེད། ད་ཁྱེད་རང་གཅིག་པུ་ཅིག་རེད་ད། རེད། རེད་ཡིན་ཅེ། ད་ཁྱེད་རང་ད་ལྟ་དུས་ཚོད་ད་ལྟ་གི་ལས་ཀ་དེ་འདྲ་མང་པོ་བྱེད་ནས་ཡོད་ཡག་པོ་འདུག་མ་རེད། རེད་རེད། ལོ་ཆེན་པོ་འདི་ག་ལ་ཡིན། ད་ལྟ་སྤུ་གུ་འདི་ཀ་བ་ཆུ་བ་ད་ལྟ་སྤུ་གུ་ལོ་60་ཐམ་པ་ལ་ཚར་ཚར་ལས་ཀ་དེང་སང་སྤུ་གུ། ད་ལྟ་ཁ་སང་འདི་ད་ལྟ་སྤུ་གུ་འདུག་བ། ཁ་སང་ནི་འདི་ཨ་ལུ་ལས་འདུག་བ། སིང་ག་ལོ་རི་ཡ། ཨ་ལུ་འོར་ཐུག་མི་འདུག་ལ་གོ་སྤུ་གུ་འདི་ད་ལྟ། ཨ་ལུ་འོར་ཐུག་མི་འདུག་ལ་ཟེར། འོར་ཐུག་མི་འདུག་ང་འོར་ཐུག་འོར་ཐུག་ཀྱང་ཁྱེར་བས། ཨ་ལུ་བོ་ར་གཅིག་བོ་ར་དེ། ཁ་སང་འདི་ལས་སེལ་ལེན་དེ། ཀི་ལོ་40་50་དེ་ག་སེ་བ་རེད། ད་ལྟ་དེ་སིང་གལ་ཏན་དེ་དེ་ལྗིད་པོ་འདུག་བ། འོ་དེ་སྐམ་པོ་དེ་ལྗིད་པོ་ཡོད་མ་རེད་བ། ཨ་ནི་བོར་སོང་། ཨ་ནི་སྤུ་གུ་དེ་བོར་གི་མེད་ལ་གོ་བ་རེད། རེད་རེད། ཡ་ཡ། ཁྱེད་རང་ད་ལོ་62་རེད་བ། རེད་བ། ཨ་ནི། ད་ངེད་ཀྱི་མཉམ་པ་ཁྱོད་ལྟེ་བ་ར། ཁྱེད་རང་། ཅམ་ཅམ་བླ་མ་རེད་འདི་ལ་ཀུ་སན་བླ་མ་འདི་ན་ལས་ནི་ཀུན་ཅེ་གོ་ཀུན། གཞན་པ་གི་འདི་ཀྲིག་དེ། དེ་གོ་བླ་མ་འདི་བླ་མ་ཞིག་གི་རེད། བླ་མ་ལས་ནི་ཅམ་ཅམ་ལས་འུ་ཐུ་པ་ལས་འགོ་དེ་བ། ཅིག་ལས་ནི་ཅམ་ཅམ་ཉི་མ་རྟག་པ་མེད་ར་ལ་གོ་ཉི་མ་15། ཟླ་བ་གཅིག་རེ་རེ་སྒོར་མོ་100་100་སྤྲད་དགོས་འདུག་ཨ་ལེ་ལེ། ང་མི་ལ་པེ་སེ་ཡ་པེ་སེ་སྤྲད་ལ་ལ་ཡོད་མ་རེད། ང་རང་ཚང་མ་ལས་ཀ་དཔོན་ལས་ཀ་རང་འདུག་གོ་ལས་ཀ་འགྲོ་འགྲོ། རེད། མ་གང་ཅི་ལག་པ་ཡག་པོ་རེད། རྐང་པ་ཡག་པོ་རེད། གང་ཅི་ལས་ཀ་ལས་འགྲོ་གི་རེད། གཟུགས་པོ་ཡག་པོ་ད་ཡོད་ཡག་པོ། གཟུགས་པོ་ཡག་རེད་བ། ལས་ཀ་ལས་འོང་། རེད་རེད། དེ་ཁྱེད་རང་ཨེ་འདྲས་ཀྱི་ལོ་འདི་ག་ཆེན་པོ་ལ་ལས་ཀ་ཨེ་འདྲས་བྱེད་ལ་ང་ཡག་པོ་མཐོང་སོང་ཡ། ཡ་ཡ། སོ་སོ་ཡིན་ནི་མུ་མཐུད་ནས་ལས་ཀ་བྱེད་དེ་བར་དུ་འདི། ལོ་ཆེན་པོ་ར་ལས་ཀ་ག་ཚད་མང་བྱེད་ན་ཡག་ག་རེད། ཁ་སང་མི་གཅིག་འདི་འདྲ་པར་བསྟན་རེད་བ། ཁྱོད་རང་ནམ་བར་རག་གི་རེད་ས། ང་འདི་བའི་ལོ་རེ་པོར་ནམ་བར་དེ་སོ་ས། འདི་རེ་འདི་འདྲ་རག་གོ་རེད་ས། ཁྱོད་རང་ག་ཅི་རང་ཅི་གང་ཆེ་རག་མ་ས། ཨ་ནེ། ད་ངས་སྒོར་མོ་100་ཞིག་ཁྱེད་རང་། ལགས་སོ། ལོ། ཁ་སྒོར་མོ་100་དེ་ག་ཅན་ད། གང་ཡོད་དེ་ང་རང་སོ་སོ་ཁ་ལག་ཟ་ཡོད་མ་ས། ཁ་ལག་ཟ་ཡིན་པས། གཞན་ད། གཞན་ད་གང་དེ་སྤོ་འཐུང་དེ་ཀ་ལེ་ཀ་ནི་སྤོ་ཅིག་འཐུང་བ་རེད། ང་འུ་མི་འུ་ནི་ལ་ཡིན། ཨ་ལེ། སྤོ་ཅིག་འཐུང་། ཁ་ལག་དེ། ཁ་ལག་དེ་ཟ། ནས་དེ། ནས་ནས། དེ་ཀ་ལེ་ཀ་ནི་དེ་པུ་ར་བར་གུ་རུ་བ། པུ་ར་དེ་བར་གུ་རུ་བ། མི་གཅིག་གུ་རུ་བ། ཁོ་དེ་ཇེ་འདྲ་འགྲོ་ས་རེད། དེ་ལོཌ་གང་ས་ན་པོན་ཏ་ན་ཁོ་ཡིན་གུ་རུ། རེད་རེད། ལོཌ་སི་ས་རུ་བ། པོན་ཏ་ན་ཁོ་ཡིན་གུ་རུ། རེད་རེད། ཡག་པོ་འདུག་ག་པེ་པར་མི་ཏྲ་ང་ལས་ཀ་མང་པོ་ལས་རུ་བ། པེ་པར་མི་ཏྲ་དཔེ་ཡག་པོ་འདུག་ང་འདུག་ཏེ་སོང་མ་སོང་ང་པེ་པར་ཏྲ་ཡག་པོ་བྱུང་སོང་ང་ལ། དེ། ཚང་མ་ཡག་པོ་ཅིག་ཡག་པོ་བྱུང་། ཨ་ལས་ནི། ང་ཚོ་ག་རེ་ཡོད་ན་ལག་པ་དང་ཁ་དང་འདི་ཨ་པེ་ན་ཚང་མ་ཡོད་ན་རུ་བ། སོ་ལ་མ་ས་ནི་མོ་གོ་ལ་ཡོད་མ་ར་ག་བ་ཡོད་ན་སོ་སོ་ལ་གོ་ར། ཁ་ལག་དང་པུ་ར་ཡག་པོ་སྤྲད་དེ། ཡག་པོ་ཡག་པོ་སྤྲད་དགོས་རེད། ཡག་པོ་སྤྲད་དགོས་རེད། ཨ་ལས་ནི། ང་ཚོ་ལག་པ་དང་ཁ་དང་པུ་ར་ཚང་མ་གོ་དགོས་རེད། འུ་ནི་དེ་ནི། ཚང་མ་མེད་ན་ད་ཇུ་ལ་གོ་རེད། མོ་གོ་ལ་གོ་རེད། ཚང་མ་ཡོད་ན་རུ་བ་སོ་ལ་གོ་མ་ས་ནི་མོ་གོ་ལ་ཡོད་མ་རེད། ད་ལྟ་བར་དུ་སུ་གང་ཡོད་མ་རེད། ཨ་ལས། སོ་སོ་ལ་གོ། འོ་ཏོ་ཅི་ལོ། ཡ་ཡ། བ། ཤིང་པོ་ཡོད་སེམས་ཚར་ས་པ་ཁོ་རང་ཟ་ཡ་ཡོད་མ་རེད་ལ། ཇ་ག་སི་ཟེར་བ། ཁོ་ཇ་ཡིན་གར་ས་པ་ཁོ་རང་ཁོ་ས་ནི་ས་པ་ག་བ་ག་ཏུ་གར། ཨ་ལེ་ལེ། ཡོད་མ་རེད་ལ། རེད། འབྲེལ་ལོག་དཔེ་ཡག་པོ་རྒྱག་འདུག་གཞན་པ་འབྲེལ་ལོག་ཡོད། ད་འདི།